ས་རཱ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ཨུ་རུ་སུ་དང་ཡུ་ཁེན་རེ་གཉིས་ཀྱི་དམག་འཁྲུག་དང་འབྲེལ་ནས་མཚུངས་བསྡུར་ཁ་ཤས་ཅིག་བྱེད་སྙིང་བྲོ་སོང་། དེ་གང་ཡིན་ཟེར་ན། ཁ་སང་དུ་བ་གཅིག་ལ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་NDTVགི་ནང་ལོགས་ལ། ད་ལྟ་2014ལོར་ར་ཤི་ཡ་གིས་བཙན་བཟུང་བྱས་པའི་ཁི་རི་མེ་ཡ་ཟེར་ཡ་གི་ས་ཆ་འདི་ད་ལྟའི་ཆ་ལ་ཨུ་རུ་སུ་གི་རྒྱ་ཁོངས་ལ་བཅུག་ནས་ས་ཁྲ་བྲིས་ནས་བཤད་བསྡད་ཀྱི་འདུག་ཨ། སྤྱིར་བཏང་གི་གུ་གལ་ས་ཁྲ་ལ་སོགས་པ་ད་ས་ཁྲ་མང་པོ་ཅིག་གི་ནང་ལོགས་ལ་ད་ལྟའི་ར་ཤི་ཡ་གིས་བཙན་བཟུང་བྱས་ཡོད་པ་ཡིན་ན་ཡང་། རྒྱ་ཁོངས་འདྲ་བོ་དེ་ཡུ་ཁེན་རེ་ཁོངས་གཏོགས་བྱས་ནས་བཤད་བསྡད་ཀྱི་ཡོད་རེད། ད་རྒྱ་གར་གྱིས་དེ་འདྲའི་གི་ར་ཤི་ཡ་གི་རྗེས་སུ་འཇོག་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན་འདྲ་བསམ་ནས་བསམ་བློ་བཏང་ཡོང་དུས། ད་མཚུངས་བསྡུར་འདྲ་བོ་ཁ་ཤས་ཅིག་ངས་མར་བྱེད་སྙིང་བྲོ་སོང་། ད་ལྟ་དེ་ད་ག་རེ་ཡིན་ན་ཡིན། ད་དེ་དང་འབྲེལ་ནས་རྒྱ་གར་ལ་ཕར་དཔེ་འགེབས་དང་མཚུངས་བསྡུར་བྱས་ནས་ཅིག་བཤད་པ་ཡིན་ན། དེ་ཕྱོགས་མང་པོ་བྱས་ནས་འདྲ་བོ་འདྲ་བོ་འདྲ་ཆགས་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་ཆགས་ཀྱི་འདུག་མི་འདུག་ཁྱེད་རྣམ་པས་གཟིགས་དང་། ད་འདི་ཡུ་ཁེན་རེ་གི་ས་ཆ་རེད་བ། ད་ལྟ་དམག་རྟགས་རྒྱབ་ཀྱི་ས་འདི་2014ལོ་ལ་ར་ཤི་ཡ་གིས་བཙན་བཟུང་བྱས་པ་རེད། ད་ད་ལྟའི་ཆ་ལ་འབྲོམ་པ་སི་ཤར་ཕྱོགས་ཀྱི་མངའ་སྡེ་གཉིས་ཙམ་ཅིག་རང་བཙན་བྱེད་ཀྱི་ཡིན་ཟེར། གང་ལྟར་ཡུ་ཁེན་རེ་གི་ས་ཁོངས་ནས་ཕར་བཀོག་གི་ཡིན་ཟེར་ནས་སྐད་ཆ་དེ་གཉིས་རེད་བ། ད་དེ་གཉིས་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད། དེ་ནས་ཡུ་ཁེན་རེ་གི་རྒྱལ་ས་ལྟེ་བ་དེ་ཀེབ་ཟེར་དེ་རེད། ད་དེ་ལ་སྡིགས་ར་བསྐུལ་ཡ་དང་དམག་རྒྱག་ཡ་གི་ཆེད་དུ་ཨུ་རུ་སུ་ཁོ་རང་གི་ས་ཁོངས་མ་ཡིན་པ། རྒྱལ་ཁབ་གཞན་པ་ཅིག་གི་ས་ཁོངས་འདི་བེ་ལེ་རུ་སི་རེད། བེ་ལེ་རུ་སི་ནས་མར་དམག་ཡོང་གི་ཡོད་རེད་བ། འོ་དེ་བྱེད་དུས་ད་འདི་གི་གནས་སྟངས་དེ་རྒྱ་གར་ལ་ཕར་དཔེ་འགེབས་ཅིག་བྱས་པ་ཡིན་ན་རེད་བ། ང་ཚོ་རྒྱ་གར་གི་ས་ཁྲར་གཅིག་འགྲོ་དང་། རྒྱ་གར་གི་ས་ཁྲ་ལ་འགྲེལ་བཤད་མང་པོ་དགོས་ཀྱི་ཡོད་མ། ཁྱེད་རྣམ་པ་ཚང་མས་ཤེས་ཀྱི་རེད་བ། ད་ངས་འདུག་སེ་ལྟ་ཡོང་དུས། ད་ལྟའི་ར་ཤི་ཡ་གི་ཁྱིམ་མཚེས་ཡུ་ཁེན་རེ་གི་གནས་སྟངས་དང་ནི་ར་ཤི་ཡ་གི་ཡུ་ཁེན་རེ་ལ་བྱེད་སྟངས་དེ་ཚོ་ལ་ལྟ་ཡོང་དུས། མ་འོངས་པ་རྒྱ་གར་ལ་ཡང་འབྲོམ་པ་སི་གཉིས། ཡང་ན་འབྲོམ་པ་སི་གཅིག་དང་ཁེ་མེ་ཡ་གཅིག་དང་གཉིས་ཡོང་གི་འདུག་བསམ་གྱི་རེད། གཅིག་ག་རེ་ཟེར་ན་ཨ་རུ་ན་ཅལ། གཅིག་ད་ལ་དྭགས་དང་འདི་ཡོད་རེད་བ། དེ་ནས་ནེ་པ་ལན་དེ་བེ་ལེ་རུ་སི་ཆགས་རེད། དེ་ནས་རྒྱལ་ས་ཀེབ་དེ་ལྡི་ལི་གཅིག་པ་རེད་བ། དེ་ནས་ད་ལྟ་ཨུ་རུ་སུ་གི་མངའ་སྡེ་དེ་ཚོ་དེ་རང་བཙན་དང་ཨུ་རུ་སུ་གི་ཆ་ཤས་བྱེད་དགོས་ཡ་དེ་ག་རེ་ཟེར་ན། དེ་ཚོའི་ནང་ལོགས་ཀྱི་མི་དེ་ཚོ་ཕལ་ཆེ་བ་དེ་ཨུ་རུ་སུ་གི་སྐད་རྒྱབ་མཁན་དང་དེ་འདྲ་རེད་ཤག་ཟེར། དེ་ཡིན་དུས་དེ་གཉིས་དེ་ཕར་ད་ས་ཁོངས་དེ་ནས་སྐྱེལ་འདྲེན་བྱས་ནས་བཀོག་གི་ཡིན་ཟེར། དེ་དང་འབྲེལ་ནས་རྒྱལ་ས་ཁོ་རང་ལ་སྡིགས་ར་བཏང་ནས་བེ་ལེ་རུ་སི་ནས་མར་དམག་རྒྱབ་ཡོང་གི་ཡོད་རེད་བ། ད་ད་ལྟའི་ཆ་ལ་རྒྱ་གར་གྱིས་དཔེར་ན་བོད་དེ་རྒྱ་ནག་གི་ཆ་ཤས། རྒྱ་ནག་ཁོ་རང་གི་བཤད་སྟངས་ལྟར་ན། ཨ་ནི་ཀྲུང་གོའི་ཆ་ཤས་དང་བོད་མི་རིགས་དེ་ཡང་ཀྲུང་གོའི་མི་རིགས་ཀྱི་ཁས་བླངས་པ་ཡིན་ན། ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ས་ཁུལ་འདི་ཚོ་དེ་རྒྱ་གར་གྱི་གཞུང་གིས་ཁས་བླངས་པའི་ཀྲུང་གོའི་མི་རིགས། ཀྲུང་གོའི་མི་རིགས་ཀྱི་སྐད་རྒྱབ་མཁན་ཆགས་བསྡད་ཡོད་རེད་བ་མ་གཏོགས། ཨིན་ཌི་ཡ་མ་ཧཱ་བྷ་ར་ཏ་གི་སྐད་རྒྱབ་མཁན་ཆགས་ཀྱི་ཡོད་མ་རེད་བ། དེ་ནས་བེ་ལེ་རུ་སི་གི་མཚོན་འདྲ་བོ་དེ་ནེ་པ་ལི་ཆ་བཞག་པ་ཡིན་ན། ནེ་པ་ལི་ནང་ལོགས་ལ་རྒྱ་ནག་གི་དམག་དཔུང་སླེབས་པ་ཡིན་ན། ད་རྒྱ་གར་གི་ས་ཁུལ་ཆེ་བ་དེ་ཚོ་ལ་ཚུར་ཕུད་བཀོག་འདྲ་བོ། དཔེར་ན་མདུང་རྩེ་དེ་སྙིང་ཁ་ལ་ཐད་ཀར་གཏད་ཐུབ་ཀྱི་ཡོད་རེད་བ། རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་ལ་སོགས་པ་དང་ལ་དྭགས་དེ་ཚོ་ཆགས་སྟངས་དེ་ཡང་ད་ལྟ་ཡུ་ཁེན་རེ་ཁེ་མེ་རི་ཡ་ལ་སོགས་པ་དང་མངའ་སྡེ་དེ་ཚོ་ཆགས་སྟངས་དང་ཤིན་ཏུ་འདྲ་བོ། དེ་ཚོ་ཁོ་ཕར་ཟུར་ལ་ཡིན་བསྡད་པ། ཨ་ནི་སྐད་འདྲ་ཆུང་ཆུང་ཅིག་བཙིར་བ་ཡིན་ན་དེ་ནི་ཕར་རྦད་དེ་དུམ་བུ་བཅད་ཐུབ་ཡ་དང་། ས་མཚམས་དེ་ཡང་ད་རྒྱ་གར་གྱིས་བོད་དེ་རྒྱ་ནག་གི་ཆ་ཤས་ཁས་བླངས་པའི་ཉིན་མོ་དེར་ཁོ་རྦད་དེ་ཕར་འབྲོམ་པ་སི་ནང་གི་ཕར་འདམ་འབྱར་བསྡད་ཡོད་རེད་བ། ད་འདི་ཡང་འདྲ་བོ་འདྲ་བོ་ཅིག་ཁོ་མཚུངས་བསྡུར་བྱེད་ཡ་ཡོད་ས་རེད་བསམ། ད་ངས་དེ་གད་མོ་ཤོར་ཡ་འདྲ་བོ་ཆོབ་ཚ་ཚ་འདྲ་བོ་ཡིན་ད། ད་དེ་མ་ཡིན་པ། ཡང་ཅིག་འདྲ་བོ་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། འདྲ་བོ་ཟེར་ན་མི་འདུག་ད་ལྟ་ར་ཤི་ཡ་གིས་ཡུ་ཁེ་རེན་ལ་དམག་རྒྱག་པའི་སྐབས་སུ་ལྕགས་ཕྲེང་འཁོར་ལོ་དང་དམག་གི་མོ་ཊ་དེ་འདྲས་ཀི་ལོ་མི་ཊར་40་ཙམ་ཅིག་གི་རིང་ཐུང་ཕར་ཁྱབ་ནས་ཡོང་གི་འདུག་ཟེར་ཡ་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་སྐད་གྲགས་ནས་ཞེ་པོ་ཅིག་བརྒྱབ་བསྡད་སོང་། ང་གི་གོ་བདེ་ཅིག་ལ་མིག་གིས་ད་མཐོང་ཡོད་མ་རེད་དེ། ད་ང་རང་གི་ཕ་མེས་ཡང་མེས་ངོ་ཤེས་པ་རང་གི་མིག་སྔོན་པོའི་ཐོག་ནས་ཤེས་བསྡད་ཅིག་ལ་62་ལོ་རྒྱ་ནག་གིས་རྒྱ་གར་ལ་དམག་བརྒྱབ་པ་རེད་བ། སྐབས་དེ་དུས་ཆབ་མདོ་ནས་བྱས་ནས་ད་ལྟ་ཀོང་པོ་སྨིན་གླིང་གི་བར་དུ་ལ་ལམ་ཁ་རྦད་དེ་རྒྱ་མི་གི་དམག་གི་མོ་ཊ་གིས་གང་བསྡད་ཤག་ཟེར་གི་འདུག་བ། བམ་འདྲེན། སྔོན་མ་རྫོང་བ་ཡིན་ན་རྗེས་མ་ཕར་འགྲོ་ཆོག་ཆོག་བྱས་ནས། དེ་ནས་མོ་ཊ་དང་དམག་མི་དེ་གི་མདའ་རྫས་ལ་སོགས་པ་དེ་འདྲས་གི་ཕར་བམ་འདྲེན་བསྡད་ཤག་ཟེར། ད་ལྟ་ར་ཤི་ཡ་གི་དམག་མི་གཅིག་དེ་བཤད་ཡོང་བ་དང་དེ་པར་རིས་དེ་ཚོ་མཐོང་ཡོང་ང་དེ་ཡར་དྲན་ཡོང་དུ། ཆབ་མདོ་ནས་བྱས་ནས་དེ་ཀོང་པོ་བར་བྱས་ཡོད་པ་ན་ཀི་ལོ་མི་ཊར་40་མ་གི་400་ཚིག་མ་རེད་བ། ད་དེ་མ་ཡིན་པ་སྨད་ཀྱི་རྫ་ཡུལ་ནས་སྟོད་མངའ་རིས་ཀྱི་ལ་དྭགས་ཀྱི་བར་དུ་ལ་དེ་བར་དུ་དམག་དེ་འདྲའི་གྲ་སྒྲིག་བྱས་ཡོད་ལབ་འདུག་འོ་དེ་ད་ཕྱོགས་ཙམ་འདྲ་བོ་འདྲ་བོ་འདྲ་བོ་ཅིག་དེ་ཡང་དྲན་གསོ་ཐེབས་ཡོང་ཡ་འདྲ་བོ་ཅིག་རེད་ཤག་དེ་ནས་ཨུ་རུ་སུ་ལ་དཔལ་འབྱོར་གྱི་ཉེས་ཆད་ཞེ་པོ་ཅིག་བཅད་ཡོད་རེད་བ། དེ་སྤྱིར་བཏང་གི་དམག་དོན་གྱི་ནང་ལོགས་ལ་འགྲོ་སྟངས་དང་གལ་ཆེ་ཆུང་དང་ཐ་སྙད་འདྲ་བོ་དེ་ཚོ་དེ་ཁ་སང་ངས་སྒྲ་སྒམ་དང་པོ་དེ་ཡིན་ན་གཉིས་པ་དེ་ཡིན་ན་གཅིག་ནང་ཞུས་ཡིན་པ། ད་གནའ་སྔ་མོ་ཡིན་ན་དེ་འདྲའི་དཔལ་འབྱོར་གྱི་ཉེས་ཆད་བཅད་ཟེར་དེ་ད་ལྟ་ནང་བཞིན་ཡོད་མ་རེད། ཁོ་གནས་སྟངས་རྦད་དེ་ཁ་ཁ་རེད་བ། ཡིན་ན་ཡང་རྒྱལ་ཁབ་དེ་ལ་དམག་རྒྱག་དགོས་ཡོད་པ་ཡིན་ན་རྒྱལ་ཁབ་དེ་གི་ས་ཁོངས་ལ་སླེབས་ཡོང་དུས། རྒྱལ་ཁབ་དེ་གི་དཔལ་འབྱོར་དེ་རྩ་མེད་བཟོ་ཡག་གི་རྩིས་རྒྱག་གི་འདུག་བ། ད་ཕྱི་ལོགས་ནས་དཔལ་འབྱོར་ཡོང་གི་མེད་ཡ་ཡིན་ཙང་ཉེས་ཆད་བཅད་ཟེར་གི་ཡོད་མ་རེད་དེ། ནང་ལོགས་ལ་ཡོད་བསྡད་པ་དེ་མེད་པ་བཟོ་ཡ། དེ་ནས་དམག་མི་གི་གཟབ་ཆ་ཡར་ཁུར་ཡོང་མཁན་འབྲུ་རིགས་ཤིང་རྟ་འཁོར་ལོ་དང་ག་རེ་ཡིན་ན་འཁྱེར་ཡོང་བ། ད་དེ་ཚོ་དེ་བཅོམ་ཐུབ་ན་བཅོམ་མིན་ན་མེད་དྲག་ལོས་ཡ་དེ་བཤད་མ་དགོས་པ་བྱས། ཞིང་ཁ་འདྲ་ཅིག་ཡིན་ན་ད་སྟོན་ཁ་ཡིན་ན་ཁོ་སྟོན་ཐོག་བསྡུ་རན་པའི་སྐབས་ཀྱི་ཡིན་ན་མེ་བརྒྱབ་དུ་མེ་འབར་འགྲོ་གི་ཡོད་རེད། མེ་བརྒྱབ་ཡ། དེ་ནས་དཔྱིད་ཀ་འདྲ་བོ་ལྗང་བུ་གི་དུས་སུ་ཡིན་ན་མེ་འབར་ཡ་ཁག་པོ་ཡིན་ཙང་ནི་ཆུ་རགས་བཤིག་ནས་ཞིང་ཁ་ཚང་མ་ཆུ་ནང་བསྣུབས་ཡ། དེ་གིས་ག་རེ་ཕན་ཐོགས་ཡོད་རེད་ཟེར་ན་ཁོ་ཟ་ཡ་མེད་ན་དམག་རྒྱབ་མི་ཐུབ་ཡ་དེ་ཧ་གོ་གི་ཡོད་རེད་བ། བྱས་ཙང་དེ་གི་རྣམ་པ་དང་ད་ལྟའི་ཆ་ལ་དཔལ་འབྱོར་གྱི་ཉེས་ཆད་བཅད་ཡ་གཉིས་དེ་གཅིག་པ་འདྲ་བོ་གཅིག་གོ་ཡ་དེ་མཚུངས་བསྡུར་གྱི་འདྲ་མཚུངས་རེད་བ། ད་དེ་ཚོ་དེ་ཁོ་དེ་རྣམ་པ་ནི་འགྱུར་ཡ་དེ་ཁོ་སྤྱི་ཚོགས་ཁོ་རང་ངོ་བོ་འགྱུར་འགྲོ་གི་ཡོད་དེ་རེད་མ་གཏོགས་ཁོ་དམིགས་ཡུལ་འདྲ་བོ་དེ་གཅིག་པ་ཆགས་བསྡད་ཡོད་རེད་བ། ཐབས་ལམ་འདྲ་བོ་དེ། ངས་འདི་ལབ་གི་ཡོད། གླིང་སྒྲུང་གི་ནང་ལོགས་ལ་སྟོང་ཆ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། དམག་ཅིག་བརྒྱབ་ཡོང་དུས་ལོ་དགུ་རེ་ཙམ་དམག་རྒྱག་ཡིན་ཟེར་ཡ་དེ་འདྲ་ཡོང་གི་ཡོད་རེད། དམག་གི་གྲངས་ཀ་འདྲ་བོ་ཅིག་བྱས་པ་ཡིན་ན། ད་ཕར་འབུམ་ཕྲག་དང་འབུམ་ཕྲག་སྐད་ཆ་བཤད་གི་ཡོད་རེད་བ། མི་རེ་རེ་གི་དམག་དཔོན་རེ་རེ་གི་རྗེས་ལ་དམག་དགུ་ཁྲི་དགུ་འབུམ་ཟེར་བའི་བཟོ་འདྲ་དེ་འདྲ་གི་མགོ་མཇུག་འདྲ་ལོག་ནས་བརྩིས་ནས་ད་མང་པོ་ཞེ་པོ་ཅིག་བཤད་གི་ཡོད་རེད། ཡིན་ན་ཡང་དམག་རྒྱགས་ཀྱི་གཅིག་ཡོད་རེད་བ། རྒྱགས་ཟེར་ད་ཟ་ཡ་དང་འཐུང་ཡ་དོན་དག་དཔལ་འབྱོར་དང་འབྲེལ་བའི་གི་སྐོར་དེ་ཞེ་དྲག་གསལ་གི་ཡོད་མ་རེད། དེ་སྟོང་ཆ་ཅིག་ཡོད་རེད་ཟེར་གིན་ལབ་གི་ཡོད། གང་ལྟར་ད་དམག་ཅིག་རྒྱག་ཡ་ལ་ནི་གོ་ལག་ཆ་དང་དམག་མི་ཡོད་པའི་གི་དབང་དུ་བཏང་བ་ཡིན་ན་རེད། ད་དམག་མི་དེ་ལ་ནི་ཤ་བཅད་ནས་ཤོག་པ་འདྲ་བོ་གཉིས་དགོས་པ་དེ་གཅིག་གོ་ལག་ཆ་རེད། གཉིས་པ་དེ་ཟ་ཡ་འཐུང་ཡ་དེ་རེད་ཟེར། དེ་ནས་ཁ་སང་ཡང་ང་ཚོ་ཚོགས་འདུ་འདྲ་བོ་བྱས། དེ་འདྲའི་གི་ཨུ་རུ་སུ་ལ་དཔལ་འབྱོར་གྱི་ཉེས་ཆད་བཅད་པ་ཡིན་ན། འབངས་གྱེན་ལོག་གི་ཉེན་ཁ་ཡོད་རེད་ཟེར་ནས་ཅིག་ཞུས་རེད་བ། དེ་སྤྱི་བཏང་གི་ཁྱོན་ཡོངས་ལ་གནས་སྟངས་འདྲ་བོ་དེ་ཁ་སང་ཞུས་ཡིན་ཡང་། འབྲེལ་ཆེ་ཤོས་ཀྱི་ཚོགས་འདུ་གཞན་པ་ཅིག་བྱས་པ་ཡིན་ན། དཔེར་ན་ཨུ་རུ་སུ་ལ་གསར་བརྗེ་ལངས་པ་རེད་བ། ཧྲང་ཧོང་ཟེར་ད་རྒྱ་སྐད་མིན་འགྲོ། ཛ་ར་ཡིན་ན་ཁྱེད་ལབ་གི་འདུག་གང་ལྟར་ཨུ་རུ་སུ་གོང་མ། ང་ཚོ་བོད་དང་སྔོན་མ་འབྲེལ་བ་ཆེན་པོ་ཡོད་བསྡད་མཁན་གྱི་ད་ཨུ་རུ་སུ་གོང་མ། ད་ལྟ་ཨུ་རུ་སུ་ཟེར་ནས་ས་ཆེན་པོ། རྒྱལ་ཁབ་15་རང་བཙན་མ་སྤྲད་སྔོན་གྱི་ ས་ཁྱོན་ཆེན་པོ་དེ་དབང་བསྒྱུར་བསྡད་མཁན་དངོས་གནས་བྱས་ན་ཨུ་རུ་སུ་གོང་མ་དེ་ཚོ་རེད་བ། འོ་དེ་ཚོ་མགོ་རྟིང་ལོག་ནས་གང་ལྟར་གསར་བརྗེ་ལངས་པ་རེད་བ། རྒྱ་ནག་དང་གཅིག་མཚུངས་ཀྱི། དེ་ག་རེ་བྱས་ལངས་པ་རེད་ཟེར་ཡོང་དུས། ཡོ་རོབ་ནང་དམག་ཆེན་དང་པོ་བརྒྱབ། དེ་ལས་ཨུ་རུ་སུ་གིས་ཐེ་གཏོགས་བྱས། ད་དམག་ཆེན་དང་པོ་ཟེར་དམག་ཆེན་པོ་ཞིག་རེད་བ། དེ་གི་ཕྱོགས་གཅིག་ནས་ད་མི་མང་པོ་ཤི་ཡོད། ད་ཨ་ནི་གཙོ་བོ་དེ་ད་དཔལ་འབྱོར་གྱི་དཀའ་ངལ་འཕྲད་འདུག་བ། དེ་གི་རྐྱེན་བྱས་ནས་དེ་ཨུ་རུ་སུ་ནང་གསར་བརྗེ་དེ་ལངས་ནས་ཨུ་རུ་སུ་གོང་མའི་སྲིད་གཞུང་དེ་སྟོབས་འབྱོར་ལོག་འདུག་བ། གསར་བརྗེ་གི་འགོ་ཁྲིད་གསར་བརྗེ་བསླངས་མཁན་གོང་མ་ལ་རྒྱལ་ཁབ་དང་གཞུང་ལ་ངོ་ལོག་རྒྱབ་མཁན་དེ་གི་འབོད་སྒྲ་གཙོ་བོ་གསུམ་འདུག་བ། ཨུ་རུ་སུ་གོང་མའི་སྲིད་གཞུང་དེ་མགོ་རྟིང་སློག་ནས་ང་ཚོས་ལབ་པ་ནང་བཞིན་བྱས་པ་ཡིན་ན་ཁེ་བཟང་ག་རེ་ཡོད་ཟེར་ན་བག་ལེབ་ཟ་ཡ་ཡོད་རེད་ཟེར། ཨ་ནི་ཁྱོད་རང་ཞི་བདེ་ཅིག་བསྡད་ཐུབ་ཀྱི་རེད་ཟེར། དེ་ནས་ཁྱོད་རང་ལ་ས་ཞིང་དང་དེ་འདྲའི་བདག་གི་རེད་ཟེར། རྒྱ་ནག་གི་དམངས་གཙོ་བཅོས་བསྒྱུར་སྐབས་ས་ཞིང་རང་བདག་ཟེར་གྱི་ཡོད། ཏིང་ཁུན་ལིན་ནས་ས་ཞིང་དེ་ཚོ་དེ་མངའ་བདག་བྱས་སོང་བ་རེད། ལས་ཀ་ལས་ས་ཞིང་ལས་བསྡད་མཁན་དེ་ཚོ་དེ་ཚང་མ་བྲན་གཡོག་རེད། ཁོ་རང་ལ་ས་ལག་མཐིལ་ཅིག་བདག་གི་ཡོད་མ་རེད་ཟེར། ཁྱོད་རང་ཚོ་ཡར་ལངས་པ་ཡིན་ན་ཁྱོད་རང་ཚོ་ལས་བསྡད་ཡག་གི་ས་ཆ་ཞིང་ཁ་དེ་ཁྱོད་རང་བདག་གི་རེད་ཟེར་གྱི་ཡོད་རེད་བ། མདོར་བསྡུས་ན་ནི་བག་ལེབ་ཟ་ཡ་ཡོད་རེད་ཟེར་དེ་ག་རང་གིས་ནི་མི་མང་ལ་སྐུལ་མ་ཞེ་པོ་ཅིག་ཐེབས་རེད་ཟེར་གྱི་ཡོད་རེད། ཁྱོད་རང་གི་གཞུང་ལ་ངོ་རྒོལ་བརྒྱབ་ནས་མགོ་རྟིང་ལོག་པ་ཡིན་ན་ང་ཚོ་བག་ལེབ་ཟ་ཡ་ལས་ཁོ་ཉག་ཅིག་ཡོད་མ་རེད་ཟེར་དེ་རེད་བ། ད་ད་ལྟ་དེ་བཟོ་འདྲ་བ་ཅིག་ཆགས་ཡོང་འདུག་དེ་ཡང་འདྲ་མཚུངས་འདྲ་བ་ཅིག་ཆགས་ཀྱི་འདུག་བསམ་སོང་། ད་དེ་ནས་འདྲ་མཚུངས་འདྲ་བ་གཅིག་ད་ལྟ་ར་ཤི་ཡ་གི་ཆེ་ཆེན་ནི་ཡ། ཨ་ནི་སི་རི་ཡ་ལ་སོགས་པ། ད་དེ་ཚོ་ནས་དམག་མི་དེ་འདྲ་ཁྲིད་ཡོང་ནས་དམག་རྒྱབ་ས་ལ་བཏང་གི་ཡོད་རེད་ཟེར་གྱི་འདུག་བ། ད་དེ་སྤྱི་ཚོགས་རྙིང་པ་ལ་ཡིན་ན་དེ་གི་གནས་སྟངས་དེ་ཞེ་པོ་ཡོང་གི་ཡོད་རེད། རྒྱ་གི་ཐང་རོལ་དེ་ཚོ་ནང་བལྟས་ཡིན་ན་བོད་པ་གི་རྒྱ་ནག་ལ་དམག་རྒྱབ་དུས་ཡང་བོད་པ་ཁོ་རང་ཚོ་མདུན་ལ་ཡོང་གི་ཡོད་མ་རེད་ཟེར། ཁོ་རང་ཚོ་གི་དབང་དུ་བསྡུས་བཞག་པའི་གི་ས་མཚམས་ཀྱི་གྲངས་ཉུང་མི་རིགས་དེ་ཚོ་དེ་སྔོན་ལ་འབུད་རྒྱག་བཏང་ནས། ཨ་ནི་དམག་འབུམ་མང་པོ་བརྒྱབ་ཡོང་གི་འདུག་ཟེར་དེ་འདྲས་ཡོང་གི་ཡོད་རེད། ཉེ་བའི་ཆར་ལ་ཟེར་ན་མི་འདུག་ད་དབྱིན་ཇི་གིས་རྒྱ་གར་ནས་ཕར་བོད་ལ་དམག་བརྒྱབ་པ་རེད། ག་ས་ག་ལ་དམག་བརྒྱབ་པ་རེད། ཨ་ནི་མདུན་ལ་ཡོང་མཁན་དང་དམག་མང་ཆེ་བ་དེ་རྒྱ་གར་དང་བལ་ཧོར་དང་ད་སྐབས་དེ་དུས་གོར་ཁ་ཡིན་ན་ཆེ་ཟེར་གི་ཡོད་རེད་བ། འོ་དེ་ཚོ་དེ་ཕར་སྔོན་ལ་བཏང་ནས་དམག་རྒྱག་གི་ཡོད་པའི་བཟོ་འདྲ་དེ་འདྲས། ད་རྟག་པར་རེ་ཞིག་མིན་ན་ཡང་ཉེན་ཁ་ཆེ་ས་དེ་འདྲའི་མང་པོ་ཅིག་ལ་དེ་བྱེད་ཀྱི་ཡོད་རེད་བ། འོ་དེ་ཚོ་དེ་ཁོ་ད་གནའ་སྔ་མོ་གི་བྱེད་སྟངས་ནང་བཞིན་དང་ཆོས་མཚུངས་པ་ཡིན་ཙང་ཁོ་དེ་མཚུངས་བསྡུར་ཟེར་ན་མི་འདུག་འདྲ་མཚུངས་འདྲ་བོ་དེ་འདྲས་ཅིག་ཆགས་ཀྱི་འདུག་བ། དེ་ནས་གཞུང་དགའ་ལྡན་ཕོ་བྲང་གི་སྐབས་སུ་ཕྱི་ལོ་1680་དུ་བ་ནང་ལོགས་ལ་ལ་དྭགས་ལ་དམག་བརྒྱབ་པ་རེད་བ། སྐབས་དེ་དུས་ཡང་མི་རིགས་གཞན་པ་གི་དམག་ཞེ་པོ་ཅིག་ཁྲིད་ཡོང་སྐད་ཆ་དེ་བཤད་ཀྱི་ཡོད་རེད། སྤྱིར་བཏང་གི་ཅིག་མདོར་བསྡུས་བཤད་ཡོང་དུས། སོག་པོ་དགའ་བདེ་ཚེ་དབང་གི་སོག་དམག་དང་བོད་དམག་གི་ཟེར་གྱི་མ་གཏོགས་གང་ཡང་ཡོད་མ་རེད། ད་ཁོ་ཞིབ་ཕྲ་གི་བཤད་ཀྱི་ཡོད་མ་རེད་བ། སོག་དམག་དེ་ལས་སོག་པོ་དགའ་བདེ་ཚེ་དབང་ལ་སོགས་པ་གུ་ཤྲི་གི་དམག་བྱས། ཇུན་གར་གྱི་དམག་ཚུར་ཡོང་གི་ཡོད་རེད། ད་ཇུན་གར་གྱི་དམག་གི་ཡོང་བའི་སྐབས་སུ་ད་སྐབས་དེ་དུས་ཇུན་གར་གྱི་འོག་ལ་ད་ལྟ་ཏཱ་ར་བི་སན་རྒྱུད་ཀྱི་ད་ཁ་ཆེ་ཡུ་གུར་དེ་ཚོ་གི་མི་རིགས་མང་པོ་ཞིག་ཡོད་ས་རེད་བ། ད་དེ་ཚོ་ནས་དམག་ཞེ་པོ་ཅིག་ཁྲིད་ཡོང་ནས་ད་དེ་ཚོ་སྔོན་ལ་བཏང་ནས་འཛིང་གི་ཡོད་པའི་བཟོ་འདྲ་བྱས་ཡོད་རེད། སྐབས་དེ་དུས་མི་རིགས་མི་འདྲ་བ་ཅིག་གིས་བརྒྱད་དགུ་ཅིག་མར་གྲངས་ཀ་བརྒྱབ་ཡོད་རེད། ད་ངས་ཡག་པོ་ཅིག་ད་ལྟ་ཡ་ཁན་གྱི་དམག་ཁ་སག་གི་དམག་ཧ་སག་ཟེར་གྱི་འདུག་བ་དེང་སང་། ཨ་ནི་མགོ་དཀར་གྱི་དམག་དེ་ནས་བོད་སོག་པོ་བྱས་དུས་བརྒྱད་དགུ་ཅིག་གང་ལྟར་མི་རིགས་མར་དྲངས་ཡོད་རེད། དེ་འདྲའི་གི་དམག་ཨ་ནི་ལ་དྭགས་ལ་བརྒྱབ་པ་རེད་ཟེར། དེ་དང་ཆོས་མཚུངས་པ་བོད་བཙན་པོའི་སྐབས་དང་ལྷག་པར་མུ་སྟེགས་བཙན་པོ་གིས་རྒྱ་ནག་ལ་དམག་བརྒྱབ་དུས་ཨ་ནི་མི་རིགས་མང་པོ་ཞེ་པོ་ཅིག་གིས་དམག་བརྒྱབ་པ་རེད། དེ་གཉིས་དེ་གཅིག་པ་གཅིག་རྐྱང་མཚུངས་ཀྱི་འདུག་དེ་ཡིན་དུས་སྡེ་སྲིད་ཁྱོད་རང་དེ་ཨ་ནི་མུ་སྟེགས་བཙན་པོ་གི་རྣམ་སྤྲུལ་འདྲ་པོ་འདྲ་པོ་ཟེར་ལབ་ཡོད་རེད་བ། སྡེ་སྲིད་ལ་ད་དཔེ་ལེབ་ཟེར་ན། དཔེ་ལེབ་སངས་རྒྱས་སྐྱིད་ད་མ་རེད། སྡེ་སྲིད་ཁོང་གི་གྲོགས་པོ་ཡིན་ཟེར། སྡེ་སྲིད་ཀྱི་འབེ་དཀར་གཡའ་སེལ་ཟེར་གྱི་བརྩམས་ཡོད་རེད་བ། གཡའ་སེལ་མ་བརྩམས་སྔོན་ནས་དང་པོ་འབེ་དཀར་བརྩམས་པ་རེད་བ། འབེ་དཀར་བརྩམས་པ་དེ་ལས་ད་ལྟ་གླང་ཆེན་ངག་གི་དབང་པོ་གི་སྐྱོན་བརྗོད་ཟེར་ན་མི་འདུག་དགག་པ་ཟེར་ན་མི་འདུག་བརྒྱ་དང་བརྒྱད་ཅུ་ག་ཚོད་ནས་ཅིག་བརྒྱབ་ཡོད་རེད། སྡེ་སྲིད་དགག་པ་ཁ་ཐུག་རྐྱང་པ་ཅིག་རེད། ད་གྲངས་ཀ་དེ་ཁྱེད་རྣམས་གཟིགས་ན་ཧ་གོ་གི་རེད། གཡའ་སེལ་ནང་ལོགས་གཅིག་གཉིས་ཟེར་མ་གྲངས་ཀ་བརྒྱབ་ཡོད། ང་ད་ལྟ་དྲན་གི་མི་འདུག་སྟེ། དེ་འདྲའི་དགག་པ་རྒྱབ་ཕོད་མཁན་དང་རྒྱབ་ཐུབ་མཁན་ཅིག་རེད་འདུག་བྱས་ཙང་ད་དེ་ལས་སྡེ་སྲིད་ཀྱིས་ཡང་བསྐྱར་དགག་ལན་ཅིག་བརྒྱབ་པ་དེ་ལ་ནི་འབེ་དཀར་གཡའ་སེལ་ཟེར་གི་རེད་བ། འོ་དེ་མི་དེ་ག་རང་གིས་སྐབས་དེ་དུས་སོག་ཡུལ་ལ་དམག་བརྒྱབ་དུས་ད་མི་རིགས་མང་པོ་ཞེ་པོ་ཅིག་གིས་དམག་བརྒྱབ་ཡོད། སོག་ཡུལ་ག་ཟེར་ལ་དྭགས་ལ་དམག་བརྒྱབ་དུས་དེ་ནས་འདུག་བ། འོ་དེ་ཚོ་ངས་ཡར་དྲན་ཡོང་དུས་ད་དེ་འདྲས་ཡོད་རེད་བ། ད་ལྟ་ར་ཤི་ཡ་གིས་མི་རིགས་མང་པོ་ཞེ་པོ་ཅིག་ཁྲིད་ཡོང་གི་འདུག་ཟེར་ཏེ། དེ་ནས་ད་ལྟ་གྲོས་མོལ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་གྲོས་མོལ་ཐེངས་དྲུག་པ་བདུན་པ་ག་ཚོད་ཡིན་ན་ཅིག་སླེབས་ཡོད་ཟེར་བ། ད་ར་ཤི་ཡ་གི་བྱང་ཕྱོགས་ནས་ནི་དམག་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ལབ་པ་རེད་དེ། ད་དུང་མུ་མཐུད་བརྒྱབ་ཡོང་གི་འདུག་ཟེར་ཡ་འདྲ་བོ་དང་། ཡིད་ཆེས་བྱེད་ཡ་ཡོད་མ་རེད་ཟེར་ཡ་དེ་འདྲའི་གི་ད་དཔྱད་བརྗོད་ཟེར་ན་མི་འདུག་དགོངས་ཚུལ་ཟེར་ན་མི་འདུག་གྲ་སྒྲིག་ཟེར་ན་མི་འདུག་དེ་ནི་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། རྒྱ་ནག་གི་དམག་གཞུང་དེ་ཚོ་སུན་ཙི་དམག་གཞུང་དེ་ཚོ་ནི་བལྟས་ཡིན་ན་ད་དངོས་གནས་ཁོ་རང་ད་ལྟ་དེ་ལས་དོགས་པ་དོགས་ཟོན་བྱེད་དགོས་ཟེར་ཏེ་ཏག་ཏག་བསྡད་ཀྱི་ཡོད་རེད། སུན་ཙི་དམག་གཞུང་མགོ་ཁོ་རང་བལྟས་ཡོད་རེད། ད་དམག་རྒྱག་གི་ཡོད་ན་རྒྱག་གི་མེད་མདོག་མདོག་བྱེད་དགོས་རེད་ཟེར། རྒྱག་གི་མེད་ན་ཡོད་མདོག་མདོག་བྱེད་དགོས་རེད་ཟེར། ཐག་རིང་སར་རྒྱག་གི་ཡོད་ན་ཉེ་ས་ལ་རྒྱག་གི་ཡོད་མདོག་མདོག་བྱེད། ཉེ་ས་ལ་རྒྱག་གི་ཡོད་ན་རིང་ས་ལྟ་བུ་ཅིག་ཅིག་བྱེད་ཡོང་གི་ཡོད་མདོག་མདོག་བྱེད་དགོས་རེད་ཟེར། གང་ལྟར་རྦད་དེ་ལྡོག་ཕྱོགས་རྐྱང་རྐྱང་བཤད་དགོས་རེད་ཟེར་གྱི་ཡོད་རེད། ནི་ད་ལྟའི་བར་དུ་ར་ཤི་ཡ་གི་བཤད་སྟངས་དེ་ཚོ་ཨེ་དེ་འདྲ་བོ་འདུག་བ། རྒྱ་ནག་གི་གནའ་བོའི་གི་སྨྲ་བརྗོད་དེ་ཚོ་ནང་བཞིན་འགྲོ་གི་ཡོད་པའི་བཟོ་འདྲ་ཅིག་འདུག་བ། དེ་ཡིན་དུས་དམག་མཚམས་བཞག་གི་ཡིན་ཟེར་ཁ་བྱས་ནས་ལྷོད་གཡེང་བཏང་བ་ཡིན་ན་སོན་ལྷོད་པའི་སྐབས་དེ་དུས་ནས་ནི་གློ་བུར་དུ་བརྒྱབ་ནས་དེ་ནི་ཁོ་གཏོར་འགྲོ་ཡ་དེ་འདྲའི་གི་ད་དམག་གི་ལོ་རྒྱུས་ནང་ལོགས་ལ་མང་པོ་ཡོང་འདུག་བ། དེ་རྒྱ་ནག་གི་དམག་གི་ལོ་རྒྱུས་ནང་མང་པོ་ཡོང་འདུག་དབྱིན་ཇི་ག་དེ་འདྲའི་བྱེད་ས་མང་པོ་ཡོང་འདུག་ད་ད་ལྟའི་ཆ་ལ་ཨ་མི་རི་ཀ་འདྲ་བོ་བྱས་ན་ཕལ་ཆེར་ངས་དེ་བྱེད་ཀྱི་མ་རེད་བསམ་གི་འདུག་ཁོ་གཅིག་ལབ་ཚར་དུས་དེ་ག་རང་གི་ཐོག་ནས་འགྲོ་ཡ་རེད་མ་གཏོགས་དེ་ནི་མགོ་བདེ་འདྲ་བོ་དེ་བརྩིས་ནས་ཕལ་ཆེར་དེ་བྱེད་ཀྱི་མ་རེད་བསམ། ད་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད། ང་གྲོས་མོལ་དེ་ཡང་ཀྱི་འཛིང་གིན་འཛིང་གིན་གྲོས་མོལ་བྱེད་ཡ་དེ་མ་འོས་པ་སྐད་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་བོད་པ་གི་དམག་གི་ལོ་རྒྱུས་དེ་ནི་ཡོད་རེད། གླིང་སྒྲུང་ནང་ལོགས་ལ་ཡོད་རེད། ཐང་སྟོད་ལ་དམག་རྒྱག་ཐང་སྨད་ལ་འདུན་མ་བཏང་ཟེར། ཡར་ལྟ་དུས་རིག་ས་ཁོ་རང་གི་ཐང་སྟོད་ལ་དམག་བརྒྱབ་ནས་ཤི་སའི་འཕྲང་འཁོར་ལོ་བསྐོར་བསྡད་ཀྱི་ཡོད་རེད། མར་ལྟ་དུས་མཐོང་ས་མེད་པ་ལ་དཔོན་པོ་དེ་ཚོ་རུག་རུག་བྱས་ནས་དེ་ནས་འདུན་མ་བཏང་ནས་གདན་བརྒྱབ་ནས་ཁ་སྤྲོད་བྱས་ནས་བསྡད་བཞག་གི་ཡོད་རེད། ད་དེའི་གནས་སྟངས་དེ་དམག་གི་ནང་ལོགས་ལ་མང་པོ་ཡོང་གི་ཡོད་རེད་བ། གནས་སྐབས་ཀྱི་དམག་མཚམས་བཞག་ཡ་ཟེར་བ་ལ་སོགས་པ། གྲོས་མོལ་བྱེད་འདོད་མེད་ན་ཡང་བྱེད་ཀྱི་མིན་ཟེར་ནས་ལམ་སང་ལབ་ཡ་དེ་ཡང་ཁོ་ཏོག་ཙམ་ཁོ་འགྲིག་ཡོད་ས་མ་རེད། ད་མང་པོ་ཅིག་བལྟས་བསྡད་ཡོད་རེད་བ། གལ་སྲིད་ཁོ་འདྲ་མཉམ་འདྲ་ཅིག་བདེན་པ་འདྲ་བ་ཅིག་བརྡ་འཕྲིན་འདྲ་ཅིག་ནས་སླེབས་པ་ཡིན་ན་ཡང་ཁོ་དེ་ཅིག་ཡོད་ས་རེད་བ། ཁྱེད་གཉིས་མ་འགྲོ་ན་ཡང་བྱེད་ཀྱི་ཡིན་ཟེར་བ་དང་ཅིག་སྒོ་ཕྱེ་བསྡད་ཡོད་ཟེར་ཡ་འདྲ་བ་ཅིག་ཡོད་རེད་བ། འོ་དེ་ཁོ་ཡང་འགྲོ་སྟངས་འདྲ་བོ་ཅིག་ཡིན་ས་རེད་བསམ་འདུག་དེ་ནས་ཁ་སང་ཡུ་ཁེ་རེན་གྱི་བུད་མེད་ཅིག་གིས་དེ་དམག་རྒྱབ་ས་སྐོར་ཅིག་བཤད་ཀྱི་འདུག་བ། རྒྱ་དམག་རྒྱག་གི་ཡོད་ཟེར། ཨུ་རུ་སུ་གི་ཐང་ག་རེ་དེ་འདྲ་ལས་མེ་ཤུགས་འཕུར་མདའ་རྒྱབ་རྒྱབ་ཚར་བ་དང་མཉམ་དུ་ནི་ས་ཆ་དེ་ལམ་སང་སྤོ་ནས་བྲོས་འགྲོ་གི་ཡོད་ཟེར་གྱི་འདུག་བ། དེ་ལབ་དུས་ད་སྔོན་མ་ཨ་རི་གི་རྒྱ་དམག་གི་སློབ་སྦྱོང་སྤྲད་བཞག་པའི་ང་ཚོ་བོད་པ་མང་པོ་ཡོད་རེད་བ། ཆུ་བཞི་སྒང་དྲུག་གི་མི་མང་པོ་མང་། འོ་དེ་ཚོ་གིས་བཤད་བཞག་པ་དེ་ཚོ་དེ་ཡར་དྲན་ཡོང་ཡ་འདྲ་བ་ཅིག་འདུག་བ། ཁོ་ཚོ་རྒྱ་དམག་གི་སློབ་སྦྱོང་དེ་ག་རང་། རྒྱ་དམག་ནི་རྒྱ་དམག་རང་རེད། རྒྱ་དམག་ཟེར་དེ་ཡང་ཁ་སྐད་ལ་གབ་བསྡད་ཡ་དེ་རེད་མི་འདུག་བ། ཁོ་དེ་ནི་ལས་འགུལ་ཅིག་སྤེལ་ཚར་བའི་གཞུག་ལ་སྐར་མ་འདི་ཅིག་ཚད་གཞི་ཅིག་ལ་ཡོད་འདུག་དེ་གི་ནང་ལོགས་ལ་དེ་ནི་ལམ་སང་གནས་ས་དེ་སྤོ་ཐུབ་པ། དེ་ཁོ་ཚོ་གི་རྩ་དོན་འདྲ་བོ་ཅིག་ལ་བརྩི་གི་འདུག་བ། འོ་དེ་ད་དཔའ་བོ་དེ་ཚོ་གི་བཤད་དེ་དེ་ཚོ་དེ་ཡ་དྲན་གསོ་ཐེབས་འདྲ་བོ་ཅིག་རེད་ཤག་དེ་ནས་ཨུ་རུ་སུ་དང་ཡུ་ཁེ་རེན་གཉིས་ཀྱི་མིང་གི་སྐོར་ལ་ད་མཆན་རྒྱབ་མཁན་དེ་འདྲ་མང་པོ་སླེབས་ཡོང་། ཨུ་རུ་སུ་ཟེར་དེ་ང་ཚོ་བོད་པ་གི་གནའ་སྔ་མོ་ནས་ལབ་བསྡད་ཀྱི་འདུག་ཨ་ནི་ས་ཞབས་ཀྱུ་སུ་ཟེར་ཡ་དང་ས་གི་གུ་སི་ཟེར་ཡ་བཅས་ཀྱི་གཉིས་ཡོང་བསྡད་ཀྱི་འདུག་འོ་དེ་གཅིག་གྱུར་གྱི་རང་མི་འདུག་ད་མང་ཆེ་བ་ཅིག་གིས་རུ་སི་ལབ་ཀྱི་འདུག་བ། རུ་སི་ལབ་ན་ཡང་འདྲ། ཨུ་རུ་སུ་ལབ་ན་ཡང་འདྲ། ཨོ་དེ་ཕར་བསྐོར་བ་ཡིན་ན་ད་ནི་ར་ཤི་ཡ་ཟེར་གྱི་འདུག་བ། དེ་རེད། དེ་གི་སྒྲ་དེ་ཚུར་སླེབས་ཡོང་དུས་ནི་སྒྲ་འགྱུར་འགྲོ་བ་རེད་བ། ང་ཚོ་ར་ཤི་ཡ་ལབ་དུས་ཨེས་དེ་ཤ་ལོག་བཞག་གི་ཡོད་རེད་བ། ང་ཚོ་སི་རི་ལང་ཀ། ཤི་རི་ལང་ཀ། རྡ་རམ་ས་ལ། རྡ་རམ་ཤ་ལ། འོ་དེ་ཚོ་དེ་གཅིག་པ་རེད། ང་ཚོ་བོད་ཀྱི་ཀ་མད་ཀྱི་ནང་ལོགས་ལ་ས་དང་ཤ་གཉིས་ཆ་ལ་བཞག་ཡ་དེ་རྒྱུ་མཚན་ཞེ་པོ་ཡོད་རེད། ཡི་གེ་ག་རེ་ཡིན་ན་ཁོ་ཆ་ལ་བཞག་ཡ་དེ་ལ་དགོས་པ་ཡོད་རེད་བ། ཀ་ཁ་ག་ང་གསུམ་ཆ་ལ་བཞག་ཡ་དེ་དགོས་པ་ཞེ་པོ་ཡོད་རེད། བོད་པའི་སྐད་ལ་གོམས་བསྡད་མཁན་ཅིག་རེད་མ་གཏོགས་ཕྱི་རྒྱལ་དེ་ཚོ་དེ་གསུམ་གྱི་སྒྲ་ལ་ཁྱད་པར་ཕྱེ་ཐུབ་ཀྱི་མི་འདུག་བ། ཀ་དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་རེད་ཟེར་ལབ་བསྡད་མ་གཏོགས་གདངས་ཀྱི་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། དེ་ག་ནང་གི་ཤ་དང་ས་གཉིས་ཆ་ལ་ཡོད་པ་དང་ར་དང་ལ་གཉིས་ཆ་ལ་ཡོད་པ། རུ་པི་དང་ལུ་པི་དང་དེ་འདྲ་བོ་ཡོད་རེད། བྱས་ཙང་ར་ཤི་ཡ་ལབ་ཡ་དེ་ཡང་ང་ཚོ་གི་རུ་སི་ཟེར་དེ་རེད། གནའ་སྔ་མོ་ནས་ཁོ་རང་གི་ལུང་པ་དེ་ལ་རུ་སི་ཟེར་དེ་ལབ་གི་འདུག་བ། དེ་ལ་ང་ཚོ་ཨ་ཞབས་ཀྱུ་ཨུ་དེ་ཕལ་ཆེར་དགེ་འདུན་ཆོས་འཕེལ་གྱིས་ཨ་མདོ་ཟེར་ལབ་དུས་སྤྱིར་བཏང་གི་མདོ་ཟེར་དེ་རེད། དེ་ལ་ཨ་དེ་རང་བཞིན་སྔོན་ལ་སླེབས་འོང་ཟེར་གྱི་ཡོད། དེ་ནང་བཞིན་རུ་སི་དེ་ལབ་ཡོང་དུས་སྔོན་ལ་ཨུ་སྒྲ་གི་རང་བཞིན་གྱི་སླེབས་འོང་མེད་འགྲོ། དེ་ག་འདྲ་ཡིན་ངས་མི་ཤེས། གང་ལྟར་ང་ཚོ་གི་ནམ་རྒྱུན་བོད་པ་གི་མི་རྒན་པ་དེ་ཚོ་གིས་ཨུ་རུ་སུ་ནས་ཐོན་ཡོང་བའི་ཅ་ལག་དེ་ཚོ་ལ་རུ་སི་གི་རེད། རུ་སི་གི་རེད་ཟེར་ནས་ལབ་གི་འདུག་བྲིས་བཞག་པ་དེ་འདྲ་མང་པོ་འདུག་བྱས་ཙང་རུ་སི་ཟེར་ཡོང་དུས་གནའ་སྔ་མོ་ཡིན་ན་RUS་གཅིག་པོ་ཡིན་ས་རེད། ཕྱིས་སུ་དབྱིན་ཇི་གིས་SI་བྱས་བྱས་ར་ཤི་ཡ་ཟེར་བའི་བཟོ་འདྲ་ཆགས་རེད་བ། གང་ལྟར་དེ་ག་རང་ལ་རུ་སི་དང་ཨུ་རུ་སུ་ཟེར་དེ་རྩ་བའི་གི་ད་ནི་ར་ཤི་ཡ་ཟེར་དེ་སྒྲ་ལབ་སྟངས་ཀྱི་ཁྱད་པར། ཏྲ་ཀི་དང་གྲུ་གུ་དང་ཏུ་རུ་ཁ་ཟེར་ཡི་གེ་གཅིག་ལས་ཁོ་ལུང་པ་མ་འདྲ་བའི་འདོན་སྟངས་མ་འདྲ་བའི་ཁོ་དབྱེ་བ་ཤོར་སོང་བ་ཅིག་འོ་དེ་ནང་བཞིན་ཆགས་བསྡད་ཡོད་ས་རེད། དེ་ནས་ཡུ་ཀེ་རེན་ཟེར་ཡ་དེ་ཁོ་རང་ཚོ་གི་ཡོ་དེ་ཨུ་ལབ་འདུག་ཟེར་གྱི་སྐད་ཆ་བྱས་འདུག་བ། དེ་ཡིན་རྒྱུ་རེད། ང་རང་ཚོ་གི་དབྱིན་ཇི་གི་ཡོ་དེ་ནི་ཡ་ཞབས་ཀྱུ་ཡོ་དེ་ཨ་ཞབས་ཀྱུ་ཨུ་ལ་བེད་སྤྱོད་བཏང་ཡ་མང་པོ་ཡོང་གི་རེད་བ། ཨུ་རྒྱན་དང་དེ་འདྲ་བྲིས་དུས་ཡོ་དེ་བྲིས་འདུག་བ། གཅིག་དེ་རེད། ཨ་ནི་གཉིས་པ་དེ་ཡོ་གི་རྗེས་འཇུག་དེ་ཀ་བཞག་ཡིན་འདུག་ཀ་རྗེས་འཇུག་ཡོད་མ་རེད། དེ་ག་རང་གི་ཨ་ནི་ངོ་རྒོལ་ཡོད་ཟེར་ནས་མཆན་དེ་འདྲ་མང་པོ་བྲིས་གི་འདུག་བ། ད་ལྟ་དེ་ང་ཚོ་གནའ་སྔ་མོ་གི་སྔགས་ཟེར་གྱི་དེ་དང་གཅིག་པར་ཁོ་སྒྲ་བྲིས་གི་ཡོད་རེད་བ། སྒྲ་བྲིས་དེ་བོད་ཡིག་ནང་བཞིན་འགྲོ་གི་ཡོད་མ་རེད། བོད་ཡིག་ནང་བཞིན་འགྲོ་གི་ཡོད་ན་ནི་ང་ཚོ་སྔགས་ཀློག་ཐེབས་ཟེར་ནས་ཟུར་དུ་བཟོ་དགོས་ཡ་གལ་ཡོད་མ་རེད་བ། ད་དེ་ཚོ་དེ་མི་ཤེས། གཙོ་བོ་དེ་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་མིང་འབྲི་སྟངས་དང་ཕྱི་རྒྱལ་དེ་ཚོ་གི་མི་མིང་སྐད་གྲགས་ཆེ་བ་རིགས་ཆེ་ཡ་དེ་ཚོ་ག་འདྲ་ག་འདྲ་སེ་འབྲི་གི་ཡོད་མེད་སྐོར་དེ་ད་ལྟ་བོད་གཞུང་གི་སྒྲ་སྦྱོར་ལག་དེབ་ཟེར་གསལ་པོ་ཅིག་ཡོད། འོ་དེ་ལས་གཞི་བཞག་ཐུབ་པ་ཡིན་ན། དེ་ནང་ལོགས་ལ་ས་ཆ་ངེས་ཆུང་ངེས་ཡོད་རྒྱུ་མ་རེད་དེ། ཁོ་སྤྱི་ཡོངས་ནས་ཅིག་ལམ་སྟོན་ཅིག་ཡོད་རེད་བ། དེ་ཡིན་ན་ད་འདི་དེ་ག་རང་རེད་ཤག་ཟེར་ཚང་མ་རིགས་འགྲེ་བཏང་ཐུབ་ཡ་ཅིག་ཡོད་རེད། འོ་དེ་ག་ཕྱིན་པ་ཡིན་ན་ཚང་མ་ལ་གཅིག་གྱུར་བྱེད་ཐུབ་ཡ་དང་དེ་འདྲ་གི་དགོས་པ་ཡོད་རེད་བསམ་གི་འདུག་འོ་ད་དེ་ངས་ཕྱོགས་ལངས་ཡ་འདྲ་བ་ཅིག་གཙོ་བོ་ངས་རྒྱ་གར་གི་ད་ལྟ་ཁི་རི་མི་ཡ་འདི་ཕར་ཨུ་རུ་སུ་ས་ཁོངས་ལ་བཅུག་ནས་བཤད་བསྡད་ཀྱི་འདུག་བ། འོ་དེ་ལ་བརྟེན་ནས་ངས་མར་ཚོགས་འདུ་ཅིག་བྱས་ཏེ་ད་ཞོར་ལ་དེ་ནས་སྦ་རེ་སྦུ་རེ་འདྲ་བ་ཁ་ཤས་ཀྱི་ཕར་ཞུས་བཞག་པ་ཡིན།